ཧའི་ཚང་མ་ལོ། ད་ང་ད་ཝོག་འགྲོ་ཡོད། ཝོག་ཝོག་ད་ག་ཁོམ་པ་ཡིན་ནས་ཀྲོག་སི་རེ་རམ་ལ་འགྲོ་དེ་ཡ་ཁོམ་པ་ཡིན། རླུང་ཡག་པོ་ཅིག་ཟེར་ག་ལ་འགྲོ་དེ་ཡོད། ད་ཉི་མ་ད་ཡོད་དོ། ཡིན་ནའི་ཡོད་ཁ་ལོ་རེད། འདི་རླུང་ཡོད་གྲང་མོ་འདུག་སོ། མི་ཚང་མ་འདི་བསམ་ཡོད་ཅོ། ཤི་ན་ཉི་མ་ཚོ་ཚོ་གི་མ་ལ་ཀོཊ་མཐུག་པོ་ཞིག་གྱོན་བསམ་ཡོད་ཅོ། ཨོ་ཁེ་ད་ང་ཚོ་ཝོག་གོ་འགྲོ། དེ། རླུང་ད་ག་འདྲས་ཧ་གོ་ད་དེ་སྐོར་འགྲོ་ཡེ་ད། དེ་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 ངས་སྐྲ་ཕིར་གི་ད། མེང་གོ་དེ་གཏུབ་ར་ཁ་ཚང་མེང་གོ་དུས་ཤི་ན་གཏུབ་འདུག་ཕིར་གི་དེ་ཡ། So don't mind. Okay, ད་ང་ཚོ་ཊའིམ་ལེབ་སི་དེ་ནང་ལ་ཁོམ་པ་ཡེ་གྱོན་སྟོན་གོ། ད་ད་ད་ང་ཚོ་ཡོ། གོམ་པ་རྒྱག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 ་ཡོ། འདི་ཨེ་རེད་ད་གར་ལ་ཀྲོག་སི་རྒྱག་རེད། ཡོད་མགྱོགས་པོ་སླེབས་ཀྱི། གང་གོམ་པ་རྒྱག་རྒྱག་ཤེས་བཞིན་འགྲོ་ར། ཡོད་མགྱོགས་པོ་སླེབས་སོ་ཆེ་ད། ད་ལམ་ཁ་ཤོར་ཀ་ལམ་ཁ་ཆག་གོ་སོ་ཆེ་ད་ང་ཚོ་གི། ཨེ་འདི་མགྱོགས་པོ་སླེབས་སོ་འདི་འདི་ཊེན་པ་ཅི་རེད། ད། ཧའི། དེ། KFC། No, but we are not. ཐང་གི་དེ། But ང་ཚོ་དེ་འགྲོ་རེད་ལབ་ན་wrong། འགྲོ་མ་རེད། རྒྱ་གར་ལ་ང་ཚོ་KFC ན་ཉི་མ་ཡིན་ན་དེ་ཡ། ཤ་མིན་ལ་རའིས་བོལ་ཡོད་ར། རའིས་བོལ་ཡོད་ར། དེ་ལ་ཡ་རའིས་བོལ་བཙོང་མ། So KFC ལ་ད་ང་བེད་སྤྱོད་ཡོད་མ་རེད་ཡ། So better ད་ཀ་ཨིན་ཊིན་འདི་ནས་ཏིས་ཁ་ལག་རུ་སི་ནེག་སི་རུ་ཏིས་ཏིས་བཟོས་ཤིང་ལ་ད་ཇུ་མ་སོ་སོ་ཆུ་རུ་རུ་ན་སི་ནེག་སི་ནང་ནས་བཟོས་ནས་འགྲོ་ཡ་རེད་ཤི་ཡོ། ཁ་ཡིན་ན་ད་བཟོས་ནས་ཤིང་གོ་རེད། ང་ཆུ་རུ་འགྲོ་ནས་ང་བེད་སྤྱོད་ནི་ཁ་ལག་རུ་ཁ་ལག་ནི་ཅེ་ར་ཡི་མི་འདུག་ཡ། ད་རྒྱ་གར་ཚོང་བ་དང་བོད་པ་ཚོང་བ་འགྲོ་ན་མ་འདུག་ཡ། ང་རྟག་པ་ཁྱིམ་འགྲོ་ར་ཡ། ཡིན་ནས་ང་ཅ་ལག་ཁྱེར་ལ་ཡང་བེག་ལ་འགྲོ་ཅི་ད་ཁྱི་འོ་ར་ང་ནི་འོ་ནི་ང་ཁྱེར་ཉོ་དགོས་འདུག་ཡ། ད་ཡིན་ནའི་འོ་འདི་ཁྱིམ་འགྲོ་སོ་སོ། གཅིག་ཆེད་དུ་གཅིག་ག་ལ་རེད། खाने के लिए कुछ खोना पड़ता है। དེ་ལ་ང་ཁོ་ན་མ་ད་ཡིན་ནའི་གཅིག་ཁྱི་འོ་ར་ད། སོ་སོ་ཟ་ཡིན་ན་སོ་སོ་ལག་པར་ཅ་ལག་ཁྱི་འོ་ཡོད་ར། ཇི་གོ་སོ་ཡིན་ནའི། གཞན་པ་ཟླ་བ་ལ་ཤི་ཆི་གི་ལུང་པ་ལ་ཤ་མེད་ངན་ཚོ་གར་ཟ་ཡོད། གོ་པེ་ཤི་གི་གོ་པེ་མི་འདི། གོ་པེ་ཤི་ཤི་ན། ཀྱེ་དེ་ལའིན་ཡོད་དེ་གེ། ཡ། ཨེ་འདྲ་ཡོད་པི་ད་མི་འདི། ད་དེ་ཚོང་ཁང་ཡ་ཨེག་ཤན་ཡོད་རེད་ཡ་འགྲམ་ལ། ལའིན་དེ་སུ་ད་ད་ག་ད་ག་འགྲོ་ཡིན་ད་དེ་ལེན་ནི་ཚ་ས། ཡང་ཕ་གི་ལ་ཅ་ལག་ཟམ་ཟམ་ཡག་པོ་རུ་ར་སི་རེད་ཡ། སོ་ཅ་ལག་ཡག་པོ་ར་ན་འགྲིག་སར་ཨ། ལའིན་ནོ་རིང་པོ་འདུག་དེ་སྐོར་སྟོན་བ་ཡིན་ཟེར། འདི་ག་འདི་སུའི་ལའིན་རེད། གང་འདི་ལའིན་གོ་སུ་འདི་ག་ཨེག་ཤན་གི་ལའིན་རང་རེད་འདི། ལའིན་རང་ཡིན་ས་ར། Maybe ཡ། ར། མར་ཤོག་མར་ཤོག་དེ་དེ་ཕ་གི་ན་འགྲོ་མི་འདི། གང་འགྲོ་དང་། ཁྱོད་ཕ་ང་ཕ་འདི་ཨ་ཁྱོད་ལྟ་རྒྱ། ཧོ། གཅིག་གོ། ཁྱེད། ང་ཚོ་ཡ་ག་རེ་གི་ལ། ཨ་ཅག་ཡར་ཤོག་འདི་ལ་འདི་ཡི་ཅི་རེད། གཅིག་གོ་ཧ་གོ་ཏིས་ཀུ་ད། དེ་ནས་རེད། ལའིན་འདི་འགྲོ་འདི་ཚང་མ་ཨེག་ཤན་ལའིན་རེད། ཧ་ཡོ། ད་ཚ་སྟེ། ས་དང་གི་ཡ་ནང་ལོགས་ལ་བི་ཌིའོ་རུ་ཡ་ར་མ་སུ་ཡ། དང་སུ་མེན་པེན་ཊིང་རུ་ཉོས་ཡིན་དེ་ཞིག་རི་མོ་བྱས་འགྲོ་ད་ཀ་ལར་འགྲོ་ཡ། པེན་སིལ་ཀ་ལར་འགྲོ་ད་སི་ཀེཆ་ཀ་ལར་འགྲོ་ང་ཌའི་རི་རུ་བཟོས་དགོས་ར། ནི་ཀོ་སི་ཊིམ་རུ་ཌེ་ཀོ་རེ་ཤན་ཅ་ལག་རུ་ཉོས་པ་དེབ་ཅེ་ལ། ཞུ་ཞུ་མི་འདུག་ནང་ལོགས་ལ་བི་ཌིའོ་རུ་རྒྱག་ར་མ་སོང་། ནི་སོ་སོ་ཏེས་ཏེས་མགྱོགས་པོ་མགྱོགས་པོ་བི་ཌིའོ་ཡོང་ང་བི་ཌིའོ་བཟོས་དེ་ན་ཊའི་མིང་ཏེས་འགོར་གི་ར། ཨ་ནི་ཆུ་ལོག་གི་མི་ལ་ཡང་མང་པོ་འགྲིག་དོ། སོ་ཉིས་བརྒྱ་ལ་བསམ་བློ་བཏང་ནས་ང་རྒྱག་མེད། ད་སུ་ཀུ་ལོང་ཉོབ་དེ་ཤི་ཐང་ཤི་དེ་ཤི་ད་ཡ་ཁོམ་པ་ཡན་འགྲོ་ཡིན་ཤི་ད། Finally ལས་སོ་ད་ལག་པ་ཆིག་སྒྲིལ་ཧོ་ཆེ། ས་འདི་ཚོ་ལ་བསྡད་ཡོད་མ་རེད། ཌིས་ཊེན་སི་ཁ་ལ་བསྡད་བྱེད་དོ། གེབ་དེ་དེ་གེབ་ཨེ་འདྲས་རེད། ད་ང་ཚོ་འདི་རྒྱ་གར་ཨ་ཅེ་ཚོང་ཁང་ཨེ་རི་ཡ་ལ་སླེབས་ཡོད་ལ་ཞུ་རེད་ལ། ལེ་སྔོན་པོ་རོ་ད་ཨང་ཀལ་ཅིབ་སི་ལེ་ད་ལྗང་གུ་དེ། དང་པོ་རོགས་པ་ཁ་ཤས་སི་ཊོ་རི་ནང་མཐོང་ས། ནི་ང་དེ་ཉོ་ག་ལེ་ཡིན། ཨ་ནི་བིན་ཅིན་ཚོ་ཉོ་ག་ལེ་ཡིན། སོ་ཕ་ཐུག་གོ་ཡོ་ཤོ་འཛོམས་ཡ་ཤོ། ད་ལེ་སྔོན་པོ་མི་འདུག་ཡ་ད་འདི་བྷས་ནང་ལོ་བྷས་ནང་ལོ་ལ་བ་ཊན་མ་ནེ་ཡིན་ལ་སི་ཊོབ་ཚང་མ་ལ་བཀག་ཡ་རེད་ཤག་ཨེ་འདྲ་རེད་ཤག་སྟེ། གནམ་གཤིས་དང་ང་ཚོ་ལ་ཡང་སཔོར་ཊི་བྱེད་ཀྱི་མི་འདུག་ད་ང་ཚོ་ད་ལྟ་པིག་ནིག་འདི་ཡག་པོ་ཆགས་མ་སོང་། གནམ་གཤིས་འདི་ངོ་ལོག་རྒྱག་སོང་ཡ། ནེག་སི་ཊའིམ་གོ་ནས་པིག་ནིག་སག་སེས་ཕུལ་བྱེད་ཀྱི་ཡིན་ད། ཨོ་ཁེ་གའི་སི། ཨ་ནི་བ་ལ་བི་ཌི་ཡོ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་བྱས་ནི་ཤེར་བྱེད་རོགས་གྱིས། So see you in next vlog. So for now, bye, take care. ལོག་ཌའུན་འགོ་སྤེལ་ཡིན་དུས་ནི་ཕྱི་ལོགས་པབ་ལིག་དཀྱིལ་མ་ལ་མ་འགྲོ་ཡ། དེ་ཁུ་རྒྱུ་སའི་ལེན་སི་ཨེ་རི་ཡ་རུ་ལ་རྒྱུག་གི་སི་ཕྱི་ལོགས་འགྲོ་ངེས་འགྲོ་ན། So stay healthy, stay safe, stay home. Bye. ཨ་ཅེ་བའི་ལེ། Bye. དེ་ཡོད། ཀེམ་ར་ལེན་ཏྲ་ཆི།